རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ལྷག་པ་ཚེ་རིང་ཡིན། ང་ཚོ་མ་སུ་རི་བོད་ཁྱིམ་གྱི་གསར་འགྱུར་ཚན་པའི་ངོས་ནས་ཉེ་བའི་ཆར་མ་སུ་རི་བོད་ཁྱིམ་ལ་ཡང་གནས་ཚུལ་གང་བྱུང་གི་སྙིང་བསྡུས་རྣམས་ཞུ་ཡ་ཡིན་པས་རྣམ་པ་ལྷན་རྒྱས་ཀྱིས་གསན་གནང་ཡོང་བ་ཞུ། གསར་འགྱུར་སྙིང་བསྡུས་ཁག་ནི་རྒྱ་གར་རྒྱལ་ཡོངས་ཤེས་ཡོན་བསྟི་གནས་CBSE་བརྒྱུད་ནས་མ་སུ་རི་བོད་ཁྱིམ་ལ་ཡང་ཕྱག་འཁྱེར་གནང་བའི་སྐོར། ཕྱི་ལོ་2021་རྒྱ་གར་རྒྱལ་ཡོངས་ཡིག་ཚད་ཆེན་མོའི་ནང་ལ་འཛུལ་ཞུགས་བྱེད་མཁན་གྱི་མ་སུ་རི་བོད་ཁྱིམ་གྱི་འཛིན་གྲྭ་10་པ་དང་12་ཀྱི་སློབ་ཕྲུག་རྣམས་ཕྱིར་བདེ་འབྱོར་བྱུང་བའི་སྐོར། སློབ་ཕྲུག་རྣམས་སློབ་གྲྭར་ཕྱིར་ཕེབས་སྐབས་སློབ་གྲྭའི་ངོས་ནས་གང་ཅིའི་གྲ་སྒྲིག་འཐུས་ཚང་བྱུང་བའི་སྐོར། སློབ་ཕྲུག་རྣམས་ཉིན་བདུན་རིང་ཟུར་བཀག་ཏུ་བཞུགས་རྗེས་ཏོག་དབྱིབས་ནད་ཡམས་ཀྱི་ནད་དུག་ཡོད་མེད་ཀྱི་བརྟག་དཔྱད་བྱས་པའི་སྐོར། ཕྱི་ལོ་2021་ཀྱི་ཕྱི་ཟླ་3་པའི་ཚེས་3་ཉིན་སློབ་གྲྭ་དངོས་སུ་དབུ་ཚུགས་ཐུབ་པ་བྱུང་བའི་སྐོར། དེ་བཞིན་དུ་རྒན་ལགས་ཁག་ཞིག་དང་སློབ་ཕྲུག་ཁག་ཞིག་ལ་ཡང་བཅར་འདྲི་ཞུས་པའི་ལེ་ཚན་ཞིག་ཡོད་པས་རྣམ་པ་ལྷན་རྒྱས་ཀྱིས་གསན་གནང་ཡོང་བ་ཞུ། གསར་འགྱུར་རྒྱས་པ་རྣམས་རིམ་པ་བཞིན་ཞུ་ཡ་ཡིན་པས་རྣམ་པ་ལྷན་རྒྱས་ཀྱིས་ཐུགས་ལྷོད་ལྷོད་ངང་གསན་གནང་ཡོང་བ་ཞུ། གསར་འགྱུར་རྒྱས་པ་ཁག་ནི། ལགས་ལགས་སོ། ད་ད་ལྟ་ཚང་མས་ཀྱི་མཁྱེན་གསལ་ལྟར་རེད། ང་ཚོ་2020་དེ་ཨ་ནི་ད་ཏོག་དབྱིབས་ནད་ཡམས་དེ་གི་རྐྱེན་བྱས་བྱས་ང་ཚོ་སློབ་གྲྭ་ཚུགས་ཐུབ་ཡོད་མ་རེད། ཨ་ནི་ཡིན་ནའི་ད་ལྟ་སློབ་ཕྲུག་ཚོ་ལ་ད་གྱོང་མ་བཀལ་ཡ་ཆེད་དུ་ང་ཚོ་སློབ་ཁྲིད་དེ་གའི་དེ་དྲ་རྒྱའི་ཐོག་ནས་མར་གནང་ཡོད་རེད། ད་ཡིན་ན་དྲ་རྒྱའི་ཐོག་ནས་ང་ཚོའི་རྒན་ལགས་རྣམ་པ་ཚོས་གང་དྲག་དྲག་ཅིག་ད་གནང་ཡོད་རེད། དེ་ཡིན་ནའི་ད་དངོས་སུ་ཅིག་གདོང་དང་གདོང་ཐུག་ནས་སློབ་ཁྲིད་གནང་པ་དང་དྲ་རྒྱའི་ཐོག་ནས་སློབ་ཁྲིད་བཏང་པ་གཉིས་བར་ལ་ཁྱད་པར་ཆེན་པོ་ཡོད་རེད། བྱས་ཙང་དེ་བྱེད་དུས་ད་2020་དང་ང་ཚོ་དེ་འདྲའི་ཅིག་སྒང་ལ་འདུག་སེ་ཕྱིན་པ་རེད། ད་2021་དེ་གི་ནང་ལོགས་ལ་ད་ང་ཚོ་ཏོག་དབྱིབས་ཀྱི་ནད་ཡམས་དེ་ཕྲ་ལ་ཕྲན་བུ་ཞིག་ཕར་དྲག་རུ་གུ་ཡངས་རུ་འགྲོ་དུས་ད་ང་ཚོའི་དེ་ནས་བོད་ཁྱིམ་ངོས་ནས་ད་གྲ་སྒྲིག་ཅིག་ཞུས་བྱས་ཤིག་ཨ་ལས་སྔོན་དང་པོ་དེ་ཛ་དྲག་སྒང་ལ་ཡ་འཛིན་གྲྭ་12་དང་ཨ་ནི་འཛིན་གྲྭ་10་པ་ཡིག་རྒྱུགས་བཏང་མཁན་དེ་གའི་དེ་ཡ་སྔོན་ལ་ཡ་སྐོང་ཡག་རུ་བྱས། ད་དེ་ཡ་ང་ཚོ་འཆར་གཞི་མང་པོ་ཞིག་མར་བསྒྲིགས་ནས་ཨ་ནི་དེ་གའི་དེ་བང་རིམ་བང་རིམ་ཅིག་བང་རིམ་བང་རིམ་འདྲ་ཅིག་བཟོས་བྱས་བྱས་ད་གང་ལྟར་སྔོན་ལ་ཁོང་ཚོ་ཡར་ཡོང་ཅིག་ཁག་ཅིག་ཟུར་བཀག་བྱས། ཟུར་བཀག་བྱས་ཨ་ནི་ཅིག་ནད་ཡམས་དེ་བརྟག་དཔྱད་བྱས། ཨ་ནི་དེ་ནས་ནད་ཡམས་དེ་བརྟག་དཔྱད་བྱས་ནས་ནད་ཡམས་མེད་པ་དང་ཨ་ནི་ཟུར་བཀག་གི་དུས་ཚོད་རྫོགས་པ་དང་ཡང་ཁྱིམ་ཚང་ཨ་མའི་ནང་ལ་ཚུར་བཏང་། ཨ་ནི་དེ་ནས་ཡང་སྡེ་ཚན་གཉིས་པ་དེ་ཡར་སྐོང་། དེ་འདྲས་བྱས་བྱས་ད་སྡེ་ཚན་དང་པོ་གཉིས་པ་གསུམ་པ་བྱས་བྱས་འཛིན་གྲྭ་10་པ་དང་12་ལ་འདུག་བྱས་བྱས་དེ་འདྲས་གནང་པ་རེད། གནང་ནས་དེ་ད་ལྟ་ང་ཚོ་ཁོང་ཚོ་དེ་སློབ་ཕྲུག་དེ་གས་དེ་ཡར་འབྱོར་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་རང་གཞུང་འཕྲོད་བསྟེན་བདེ་སྐྱིད་གླིང་འཕྲོད་བསྟེན་ཡན་ལག་ནས་ཡར་ཕེབས་བྱས་བྱས་ཁོང་ཚོ་བརྟག་དཔྱད་དེ་གས་གནང་ནས་ཚང་མ་ནད་གཞི་མེད་པ་ཐོན་བྱས་བྱས་འདུག་བྱུང་སོང་། ད་དེ་གཅིག་ནས་ནི་ད་དངོས་གནས་ལྷ་བླ་མའི་ཐུགས་རྗེ་བཀའ་དྲིན་རེད། གཉིས་ནས་ད་ཡང་སྒོས་ང་རང་ཚོ་ཚོགས་པ་དེ་གི་ཨ་ནི་དབུ་ལས་སློབ་ཕྲུག་དང་བཅས་པ་ཚང་མ་དམ་ཚིག་མཐུན་པའི་གི་ཨ་ནི་རྟགས་མཚན་འདྲ་བོ་ཅིག་དང་ཨ་ནི་དེ་འདྲས་ཀྱི་རྟེན་འབྲེལ་བསྒྲིགས་ནས་ཚང་མ་དེ་གས་དང་ནད་ཡམས་མ་ཐོན་པ་རེད་འདུག་བྱུང་སོང་། ད་དེ་བྱུང་བྱས་ད་ལྟ་དེ་གས་དེ་ད་ལྟ་འཛིན་གྲྭ་ཚོགས་བཞིན་པ་རེད། སྔ་རྒྱུན་ལྟར་ང་ཚོ་འཛིན་གྲྭ་ཚོགས་ཀྱི་ཡོད། ད་དེ་ནས་ད་དེ་གི་ང་ཚོ་དེ་གཞི་ལ་བཞག་ནས་ད་ད་ལྟ་འཛིན་གྲྭ་10་པ་གསར་པ་12་གསར་པ་དགུ་པ་གསར་པ་ད་གང་ལྟར་འཛིན་གྲྭ་དྲུག་པ་ནས་ཨ་ནི་12་བར་དུ་ད་རིམ་པས་རིམ་པས་ལེན་ཡ་ང་ཚོ་འཆར་གཞི་བསྒྲིགས་བྱས་བྱས་ད་དེ་ཁ་སང་ཁ་ཉིན་ང་ཚོ་གསལ་བསྒྲགས་བཏང་ཚར་ཟིན་ཡིན། གསལ་བསྒྲགས་བཏང་བྱས་བྱས་སྤྱི་ཟླ་4་པའི་ནང་ལ་ཨ་ནི་ང་ཚོ་ཕར་མཇུག་སྒྲིལ་ཡ་གི་འདུག་ང་ཚོ་རེ་བ་རྒྱག་གི་ཡོད། དེ་གས་དེ་ཡང་ཨ་ནི་ཅིག་ད་ཡང་ཚང་མ་སྡེབ་གཅིག་ལ་ཡོང་མ་དགོས་བྱས། ཁོ་རང་ཁོ་རང་སྡེ་ཚན་སྡེ་ཚན་སྡེ་ཚན་འདྲ་བོ་ཞིག་བཟོས་ཡོད་རེད། ད་དེ་གས་གང་ཡིན་ཟེར་ན་དེ་སླེབས་བརྟག་དཔྱད་བྱས་བདུན་ཕྲག་གཅིག་བཞག་ཨ་ནི་བདུན་ཕྲག་གཅིག་ལ་ནད་ཡམས་མ་ཐོན་ན་ཨ་ནི་ཁྱིམ་ཚང་ཨ་མ་ལ་ཚུར་བཏང་བྱས་བྱས་འོ་དེ་འདྲས་ཀྱི་ང་ཚོ་ལས་འགུལ་ཞིག་བསྒྲིགས་བསྡད་ཡོད་རེད། བྱས་ཙང་དེ་བྱེད་དུས་ད་དེ་གས་དེ་ཨ་ནི་ང་ཚོ་ཅིག་གང་ལ་གང་འཚམ་གྱི་ང་ཚོ་ཡག་པོ་ཡོང་ཡ་ང་ཚོ་རེ་བ་རྒྱག་གི། ད་དེ་གས་ང་ཚོ་གཟབ་གཟབ་གཟིགས་གཟིགས་བྱེད་ཀྱི་ཡོད་མ་གཏོགས་ད་ད་རེས་ནད་ཡམས་འདི་ལ་ཨ་ནི་ཡང་ཅིག་ཁ་ཤས་ཀྱིས་གལ་ཡོད་མ་རེད་གསུང་མཁན་དེ་འདྲས་འདུག་ད་འདུག་དེ་ད་ཡིན་ན་དེ་ཚོའི་རིགས་དེ་ཚོ་ནད་ཡམས་འདི་ལ་ཨ་ནི་གློ་ཁོག་དང་། ཨོར་སྡོམ་དང་ཨ་ནི་ཅིག་དེ་ལ་ཡང་ང་ཚོ་མ་སོང་ན་ད་དབྱིན་ཇིའི་སྐད་བཀའ་མོལ་དང་མ་སོང་ན་ཅིག་དེ་ག་རེ་ཟེར་དགོས་རེད། ཨི་མོ་ཤོན་དང་ཟེར་ཡ་དེ་ཚོའི་གྲས་དེ་དེ་ནང་ལ་འགྲོ་ས་ཡོད་མ་རེད། བྱས་ཙང་ང་ཚོས་གཟབ་གཟབ་གཟིགས་གཟིགས་གནང་ཡ་དེ་རེད། ད་ང་རང་ཚོ་ངོས་ནས་གཟབ་གཟབ་གཟིགས་གཟིགས་དེ་ང་ཚོས་བྱེད་ཀྱི་ཡོད། བྱས་བྱས་ད་ཡང་ནས་དེ་བས་ང་ཚོས་དེ་འདུག་གཟབ་གཟབ་གཟིགས་གཟིགས་བྱས་ཡོད། ད་མ་འོངས་པ་ནས་ཁྱིམ་ཚང་དེ་ནང་ལ་ནད་ཡམས་དེ་འདྲ་རྩ་ནས་ཡོང་གི་མ་རེད་ད་བྱས་བྱས་དེ་འདྲས་ཀྱི་ང་ཚོའི་གི་ག་རེ་ཟེར། གཏན་འཁེལ་བ་དེ་ཞུ་ཐུབ་ཀྱི་མ་རེད་དེ། ཡིན་ན་གཟབ་གཟབ་གཟིགས་གཟིགས་ང་ཚོས་འདུག་ཞུ་གི་ཡོད་བྱས་བྱས་དེ་བྱེད་ཡ་ཡིན། ད་དེ་ནས་ཀྱི་སློབ་ཕྲུག་ཚོ་ཡོང་སྟངས་དང་གྲ་སྒྲིག་བྱེད་སྟངས་དང་ཁྱིམ་ཚང་ཁག་ལ་བསྡད་སྟངས་དང་སློབ་གྲྭའི་ནང་ལོགས་ལ་ཨ་ནི་ཡང་འཛིན་གྲྭ་ཚོགས་དུས་ཙ་ནས་ཁོ་རང་ཁོ་རང་ད་ལྟ་རྒྱ་གར་གཞུང་གི་ཁྲིམས་ཅིག་ཡོད་རེད། ད་ལྟ་SOP་ལབ་ཀྱི་རེད། དེ་གཞི་བཟུང་བྱས་ནས་ང་ཚོས་གྲ་སྒྲིག་བྱེད་དགོས། ད་དེ་གས་དེ་གྲ་སྒྲིག་བྱེད་སྟངས་དེ་གས་ད་འབྲེལ་ཡོད་སོ་སོ་གི་ཨ་ནི་རྣམ་པ་ཚོ་འབྲེལ་ཡོད་སོ་སོ་ལ་བཀའ་འདྲི་གནང་ན་དེ་གི་ཞིབ་ཕྲ་དེ་གས་དེ་འབྲེལ་ཡོད་སོ་སོའི་རྣམ་པ་ཚོ་ལ་མར་གསལ་བཤད་སྐྱོན་གྱི་རེད་བསམ་གྱི་འདུག་བྱས་ཙང་ད་ང་ཚོ་ཅིག་དེ་སྒང་ནས་ད་ཅིག་འཛིན་སྐྱོང་དང་དེ་ཚོའི་ངང་ནས་ད་རོབ་ཙམ་ཞིག་སྲིད་ཇུས་དེ་འདྲ་ཞིག་གཏན་འབེབས་གནང་། ཨ་ནི་དེ་ནས་ད་གྲ་སྒྲིག་བྱེད་ཡ་དེ་གས་ད་ད་ཅིག་གོང་དུ་ཞུས་པ་ནང་བཞིན་ཅིག་སློབ་འཇུག་སྡེ་ཚན་རེད། སློབ་གྲྭ་རེད། ད་གང་ཅི་འབྲེལ་ཡོད་སྡེ་ཚན་ག་པར་ཡིན་ན་དེ་གས་དེ་ཁྱིམ་ཚང་ཅིག་ཁྱིམ་ཚང་ཕ་མ་རེད། ད་དེ་གས་དེ་གྲ་སྒྲིག་གནང་གི་ཡོད་རེད། བྱས་ཙང་ད་ངས་འདུག་ལྟ་དུས་ཙམ་ནས་གྲ་སྒྲིག་གནང་ཡ་ད་དེ་གས་དེ་ཅིག་འཐུས་ཀ་ཚང་པོ་འདྲ་ཅིག་ཡག་པོ་འདྲ་ཅིག་གནང་གི་ཡོད་པ་འདྲ་ཅིག་འདུག་མཐོང་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་ད་ང་ཚོའི་ངོས་ནས་མར་དེ་འདྲ་འདྲ་ཞུས། ད་ང་ཚོའི་རེ་བ་དང་ཨ་ནི་སྨོན་ལམ་རྒྱབ་ཡ་འདྲ་ད་སློབ་ཕྲུག་དེ་གས་ད་ཚང་མ་ཚོ་ཚང་འཛོམས་ཡོང་ཡ་དང་དེ་ རྒན་དང་ཚང་འཛོམས་ཡོང་ནས་ཨ་ནི་ནད་གཞི་མེད་པ་བྱས་བྱས་ང་ཚོ་སྔ་རྒྱུན་ལྟར་འཛིན་གྲྭ་ཚོགས་ནས་ད་2020འི་ལོ་ལ་ང་ཚོ་སློབ་སྦྱོང་ཁྲ་ལ་ཕྲན་བུ་གྱོང་གུད་ཁེལ་བ་དེ་21དེའི་ནང་ལ་ཡང་ང་ཚོ་གསབ་ཐུབ་ཡག་གི་རེ་བ་དང་འདུག་སེ་སྨོན་ལམ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་སོང་། རྒྱ་གར་རྒྱལ་ཡོངས་ཤེས་ཡོན་བསྟི་གནས་CBSE་ནས་མ་སུ་རི་བོད་ཁྱིམ་གྱི་འཛིན་རིམ་12རྣམས་ཀྱི་སློབ་ཕྲུག་ཚོས་ཕྱི་ལོ་2018ནས་20བར་བསྟུད་མར་ལོ་གསུམ་གྱི་རིང་ལ་ཡང་རྒྱ་གར་རྒྱལ་ཡོངས་ཡིག་ཚད་ཆེན་མོའི་ནང་ལ་ཡང་ཆ་སྙོམས་ཀྱི་90%ཡན་ཐོབ་སོན་བྱུང་བར། རྒྱ་གར་རྒྱལ་ཡོངས་ཤེས་ཡོན་བསྟི་གནས་CBSE་ནས་མ་སུ་རི་བོད་ཁྱིམ་ལ་ཆེ་བསྟོད་ཀྱི་ཕྱག་འཁྱེར་གནང་སོང་། འཛིན་རིམ་10པ་དང་12ཀྱི་སློབ་ཕྲུག་རྣམས་ཕྱིར་སློབ་གྲྭར་ཕེབས་པའི་སྐབས་ལ་སློབ་གྲྭའི་ངོས་ནས་གང་ཅིའི་གོ་སྒྲིག་ཧ་ཅང་གི་འཐུས་ཚང་བྱུང་བའི་སྐོར་ནས། སློབ་ཕྲུག་རྣམས་ཕེབས་པའི་ཉིན་ཁྱིམ་ཚང་ཁག་གི་ཡབ་ཡུམ་ཁག་ཞིག་ལམ་ཁར་སྒུག་སྡོད་ཀྱིས་སློབ་ཕྲུག་རྣམས་ཕེབས་རིམ་བཞིན། སློབ་ཕྲུག་རྣམས་ཟུར་བཀག་བྱ་ཡུལ་གྱི་ཁྱིམ་ཚང་ཁག་གང་དུ་ཡོད་མེད་དང་། དུག་སེལ་སྨན་ཆུ་དང་། དེ་བཞིན་གྱི་ཚ་བ་ལྟ་ས་སོགས་གང་དུ་ཡོད་མེད་ཀྱི་ལམ་སྟོན་སྣེ་ཁྲིད་གནང་བ་ལ་བརྟེན་ནས་སློབ་ཕྲུག་ལ་ཧ་ཅང་གི་སྟབས་བདེ་ཞིག་བསྐྲུན་སོང་ལ། སློབ་ཕྲུག་རྣམས་ཉིན་བདུན་རིང་ཟུར་བཀག་ཏུ་བཞུགས་རིང་ཁྱིམ་ཚང་ཡབ་ཡུམ་རྣམས་ནས་དུས་ཐོག་གི་ཕུལ་བ་སོགས་ཧ་ཅང་གི་མཐུན་རྐྱེན་བཟང་པོ་ཞིག་བསྐྲུན་གནང་སོང་། སློབ་ཕྲུག་རྣམས་ཉིན་བདུན་རིང་ཟུར་བཀག་ཏུ་བཞུགས་རྗེས། ཏོག་དབྱིབས་ནད་ཡམས་ཀྱི་ནད་དུག་ཡོད་མེད་བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་བརྒྱུད་བརྟག་དཔྱད་བྱས་འབྲས་སུ། འཛིན་གྲྭ་10པའི་སློབ་ཕྲུག་124དང་12ཀྱི་སློབ་ཕྲུག་130་ཁྱོན་བསྡོམས་སློབ་ཕྲུག་254ཡོངས་རྫོགས་བདེ་ཐང་ཡིན་པའི་དགའ་འོས་ཀྱི་གཏམ་བཟང་ཞིག་བྱུང་སོང་། སློབ་ཕྲུག་ཡོངས་རྫོགས་བདེ་ཐང་ཡིན་པ་ལ་བརྟེན་ནས་ཕྱི་ལོ་2021ཕྱི་ཟླ་3པའི་ཚེས་3ནས་དངོས་སུ་འཛིན་གྲྭ་ཁག་ཚུགས་ཐུབ་པ་བྱུང་སོང་ལ། དེ་ཡང་ཉིན་ལྟར་ཞོགས་པ་འཛིན་གྲྭ་མ་ཚུགས་གོང་ལ་ཡང་སློབ་ཕྲུག་རྣམས་རུ་སྒྲིག་གིས་རྒྱང་ཁྱད་ངེས་ཅན་བཞག་ནས། སྨན་ཁང་གི་སྨན་ཞབས་པ་རྣམ་པ་ཚོས་ཚ་བ་ཡོད་མེད་བརྟག་དཔྱད་དང་། དེ་བཞིན་གྱི་འཕྲོད་བསྟེན་གྱི་བསླབ་བྱ་དང་། འཛིན་གྲྭའི་ནང་ལ་ཡང་སློབ་ཕྲུག་རྣམས་བར་ཐག་ངེས་ཅན་བཞག་ནས་སློབ་ཚན་ཁག་འགྲོ་དང་འགྲོ་མུས་རེད། ཐོག་མ་འདི་ལ་ཡ་ཨ་ནི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་ཡ་རྒྱལ་མཚན་མཆོག་ལེགས། ཨ་ནི་ང་རང་དེ་གཞི་རིམ་གོང་མའི་གི་བོད་ཡིག་སློབ་ཚན་ཨ་ནི་སློབ་ཁྲིད་གནང་གི་ཡོད། ད་དྲ་རྒྱའི་བརྒྱུད་ནས་ད་ལྟ་འདི་ང་ཚོ་ད་འདས་པའི་ལོ་གཅིག་འདི་ཨ་ནི་རྒྱ་ནག་ཝུ་ཧན་ནས་ཨ་ནི་མཆེད་པའི་གི་ནད་ཡམས་འདིའི་རྐྱེན་གྱིས་ལོ་གཅིག་ད་ལྟ་འཛིན་གྲྭ་ཁྲིད་ཡ་རག་ཡོད་མ་རེད། དྲ་རྒྱའི་བརྒྱུད་ནས་འདུག་བྱས་ནས་ང་ཚོ་འཛིན་གྲྭ་ཁྲིད་བསྡད་པ། ད་ད་ལྟ་ཨ་ནི་འདི་དང་ད་ལྟ་དངོས་སུ་འཛིན་གྲྭ་ཚོགས་ནས་ཨ་ནི་ཕྲུ་གུ་དེ་དངོས་སུ་ས་གནས་ས་ཐོག་དེ་ལ་ཡ་སླེབས་བྱས་ཨ་ནི་འཛིན་གྲྭ་ཁྲིད་པའི་བར་དུ་གི་ཁྱད་པར་འདྲ་དེ་ཞུས་པ་ཡིན་ན། ཨ་ནི་དྲ་རྒྱའི་བརྒྱུད་ནས་ད་འཛིན་གྲྭ་ཁྲིད་པ་དེ་ཕྲུ་གུ་དེ་གས་ད་ཅིག་ག་ལབ་དགོས་རེད། བྱེད་ཡ་ད་བྱེད་ཀྱི་ཡོད་རེད། ཡིན་ནའི་བྱས་པ་འདི་ལ་ཡ་ཨ་ནི་དེ་ཙམ་གྱི་ཕྲུ་གུ་རང་ཉིད་ཀྱིས་ཅིག་དཀའ་ལས་བརྒྱབ་ནས་བྱེད་ཀྱི་ཡོད་མེད་འདི་ད་འདི་ང་ཚོས་ཤེས་ཐུབ་ཡ་ཁག་པོ་རེད་ཤག་ཡིན་ནའི་ཁོ་ཚོས་ང་ཚོ་ནང་ལས་ཕར་བསྐུར་བ་ཡིན་ན་ནང་ལས་ཚུར་བཏང་ཡ་ལ་སོགས་པ་འདི་གས་འདི་བྱེད་ཡ་ད་བྱེད་ཀྱི་འདུག་སྟེ། ད་ཡིན་ནའི་འདི་དངོས་སུ་ཕྲུ་གུ་འདི་གས་འདི་ཆ་ཚང་ཅིག་ཚུར་འཛོམས་བྱས་ཨ་ནི་ང་རང་ཚོ་གི་ཅིག་ག་ལབ་དགོས་རེད། ནང་ལས་བསྐུར་ཡ་དང་ཡང་ཁོ་ཚོ་གི་རྒྱུད་ལ་ཡ་ཤེས་འདུག་མི་འདུག་ལྟ་ཡ་ལ་སོགས་པ་འདི་གས་འདི་གང་ས་ཅི་ཐད་ནས་རྦད་དེ་དོ་བདེ་བ་དང་ཡག་ག་ཅིག་ཆགས་ཀྱི་འདུག་ལ། འོ་དེ་ཞུ་ཡ་ཡིན། ང་བཀྲ་ཤིས་སྒྲོལ་མ་ཡིན། ཨ་ནི་ད་སློབ་གྲྭ་དེ་ལ་ལས་ཀ་བྱེད་ནས་ཕལ་ཆེར་ལོ་19ལྷག་འགྲོ་གི་འདུག 2003ནས་ང་ལས་ཀ་བྱེད་ཡ་འགོ་བཙུགས་ཡིན། ཨ་ནི་སློབ་གྲྭ་ལ་ཨིན་ཇི་བསླབ་ཀྱི་ཡོད། ད་ལྟ་དེ་ལ་ད་ལྟ་འདྲ་ཆ་བཞག་ན་ང་འཛིན་གྲྭ་10པ་ལ་ཨིན་ཇི་བསླབ་ཀྱི་ཡོད། ཨ་ནི་ད་2020གི་ད་ཀོ་བིད་19ར་དེ་གི་ལོ་གཅིག་ཟིན་ག་ལ་ང་ཚོ་ད་ཨོན་ལའིན་ཐྲུ་ནས་ཡི་གེ་བསླབ་ཡོད་རེད། སློབ་ཚན་ཁྲིད་བྱུང་རེད། དེ་དུས་སྐབས་ལ་ང་ཚོར་བ་དེ་འདྲ་ག་འདྲ་ཞིག་འདྲ་ཞིག་འདུག་ལབ་ན། ད་སྤྱིར་བཏང་ནས་ང་ཚོའི་གི་བུ་ཚང་མ་ད་གང་ཐུབ་ཐུབ་ཁོ་རང་ཚོ་སླེབས་ཡ་གི་ད་ཊ་རའི་གང་ཐུབ་ཐུབ་བྱེད་ཀྱི་འདུག་ར། ཁོ་རང་ཚོ་གི་ཚང་མ་གི་ད་དེ་ལ་ཡིན་ན་ཡང་བློ་ཕམ་ཅིག་ལ་ག་རེ་འདུག་ལབ་ན། ད་ཕྲུ་གུ་ཁ་ཤས་ཨ་རུ་ན་ཅལ་གི་ད་ལྟ་ཨ་རུ་ན་ཅལ་མེ་ཡོ་འདྲ་བོ་དེ་འདྲ་དང་རྟ་དབང་འདྲ་བོ་དེ་འདྲ་དང་ཡང་ཕྲུ་གུ་ཁ་ཤས་ལ་ཨ་ནི་འདི་ནད་ཀྱི་དཀའ་ངལ་འདྲ་བོ་འཕྲད་བྱས་ཨ་ནི་ཏག་ཏག་འཛོམས་མ་ཐུབ་བྱེད་འདུག་ག་ནས་ད་ཨ་ནི་ཅིག་དྲི་བ་འདྲ་བོ་ཞིག་བཏང་བའི་སྐབས་ལ་ཡི་ཕྲུ་གུ་མཐོང་ཡ་མེད་རྒྱུ། དེ་འདྲས་ཀྱི་སེམས་པ་ད་ཅིག་ཚོར་སྣང་མ་འདྲ་བ་འདྲ་ཁྱད་མཚར་ཞེ་པོ་ཅིག་སླེབས་ཀྱི་འདུག་ར། སེམས་པ་སྐྱོ་ལྷང་ལྷང་འདྲ་བོ་བྱེད་ཀྱི་འདུག་དྲི་བ་ཅིག་བཏང་དྲི་བ་ཅིག་བཏང་དུས་ཡི་ད་དངོས་གནས་ཀྱི་ཅིག་ག་ལབ་དགོས་རེད། མཐོང་ཡ་མེད་རྒྱུ་འདྲ་བོ་བྱས་ཨ་ནི་ཕྲུ་གུ་དེ་ག་ལ་གང་འཚམ་གྱི་ག་ཚོད་ཤེས་ཀྱི་ཡོད་མེད་དེ་དངོས་གནས་ཀྱི་ག་ཚོད་ཤེས་ཀྱི་ཡོད་མེད་དེ་ང་ཚོ་ཁག་པོ་བྱུང་གི་འདུག་ར། ཨ་སློབ་གྲྭ་ལ་སླེབས་པའི་སྐབས་ལ་ཡི་སློབ་གྲྭ་ལ་སླེབས་བྱེད་འདུག་ག་ནས་སློབ་གྲྭ་ལ་ཕྲུ་གུ་བཅས་མཐོང་ཡ་མེད་རྒྱུ་བྱས། ཨ་ནི་འཇམ་ཐིང་ངེ་འདྲ་བོ་བྱེད་འདུག་སེམས་པ་ཞིག་ད་སྐྱོ་ལྷང་ལྷང་འདྲ་བོ་ཅིག་ཡོང་ངེས་འདྲ་བོ་ཞིག་བྱས། ད་ད་ལྟ་འདྲ་བོ་ཆ་བཞག་ན་ང་ཚོ་གི་སློབ་གྲྭ་ནང་ལ་ཅིག་སློབ་གྲྭ་སླེབས་པའི་སྐབས་ལ་ཕྲུ་གུ་ཚང་མ་ད་ལྟ་ཚུར་སླེབས་འདུག་འཛིན་གྲྭ་ནང་ལ་འདུག་སེ་འགྲོ་འདུག་ག་ནས་ཕྲུ་གུ་ཚང་མ་ཁྲ་རིག་རིག་ཅིག་སླེབས་བསྡད་འདུག་ག་ནས་དཔེ་སེམས་ལ་ཚོར་བ་དེ་དགའ་སྣང་འདྲ་འདྲ་ཞིག་ད་དགའ་བོ་ཞེ་པོ་ཅིག་ད་ག་ལབ་དགོས་རེད། སོ་སོའི་གི་ད་ན་ཚ་དེ་འགོས་ཀྱི་རེད་བསམ་ཡ་འདྲ་གི་སེམས་ལ་དངངས་སྐྲག་འདྲ་བོ་ད་ཨ་འདྲ་ཁྱོན་ནས་རང་ཡོང་གི་མི་འདུག་ད་ང་རང་གི་ག་ལབ་དགོས་རེད། ཕྲུ་གུ་ཚང་མ་ཅིག་མཐོང་ཡ་ཡོད་ཀྱི་འདུག་དྲི་བ་དེ་བཏང་འདུག་ག་ནས་དྲི་བ་བཏང་ཕྲུ་གུ་དེ་ག་ལ་གང་འཚམ་གྱི་ག་ཚོད་ཤེས་ཤག་ ག་ཚོད་ཤེས་ཀྱི་མི་འདུག་སྤུ་གུ་ཐད་ཀར་འབྲེལ་བ་བྱེད་བྱེད་དུས་ནས་འདི་སོ་སོའི་གི་ད་ག་ལབ་དགོས་རེད། ཧ་གོ་གི་འདུག་ཨ། འདི་ཡི་ད་དངོས་གནས་ཨ་ནི་ག་ལབ་དགོས་རེད། ཚོར་སྣང་དེ་འདྲས་འདྲ་བོ་ཅིག་ཡོང་གི་འདུག་ར། ཨ་ནི་ད་ད་ག་རང་། ལགས་ལགས་སོ། ཐུགས་རྗེ་ཆེ། ཨོ་ལགས་སོ། ཐོག་མ་དེ་ལ་འཚམས་འདྲི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངའི་མིང་ཞུ་བ་ལ་ང་བསྟན་འཛིན་དབང་པོ་ཞུ་ཡོད། ང་རང་ལ་དྭགས་ནས་སླེབས་པ་ཡིན་ཡ། ད་ལྟ་འཛིན་རིམ་12་ཅཱ་ཏི་ནང་སློབ་སྦྱོང་བྱེད་བཞིན་པ་ཡིན། ད་ལྟ་དུ་བཤད་པ་ཡིན་ན་ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭའི་ངོས་ནས་གྲ་སྒྲིག་ཏུ་བཤད་པ་ན་ད་སྤུ་འབྱོར་དུས་སྐབས་ལ་གྲ་སྒྲིག་གཉིས་ཀྱི་ཐོག་ནས་བྱས་ཤག་གཅིག་དེ་སྤྱི་ཟླ་2་པའི་ཏ་རིག་19་ལ་འབྱོར་བ་དང་། གཅིག་དེ་སྤྱི་ཟླ་2་པའི་ཏ་རིག་24་ལ་འབྱོར་བ་གཉིས་ཀྱི་ཐོག་ནས་བྱས་བྱས་དུས། ད་འདི་ངས་ལེགས་པོ་ཞུ་ཞིག་མཐོང་ཚེ་ཁ་ཅིག་ཞུ་བ་ན་སྤུ་ཚང་མ་སྡེབ་གཅིག་ལ་ཡོང་དུས་ཡང་དེ་འདྲས་བྱས་དང་སྤུ་ཕར་ཚུར་བར་ལ་འདི་ཡོད་ར་ཡིན་ལ་བར་བཞག་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་འཕྲད་དུས། ད་དེ་འདྲས་ཀྱི་འདི་བཞག་དུས་ང་དེ་སེམས་པ་དགའ་བོ་རུ་བྱུང་། དེ་ཡག་པོ་རུ་ཞུ་ཞིག་བྱས་ས་བསམ་གྱི་འདུག་ཡ་གི་ལ། གཉིས་པ་གི་ཐོག་ནས་བཤད་པ་ན་ད་ང་རང་ཚོ་དེ་ཏ་རིག་24་ལ་འབྱོར་དུས་འབྱོར་མ་ཐག་ཁ་ཅིག་ན་ང་ཚོ་གི་ཕར་ལ་ནད་འབུ་སེལ་གྱི་སྨན་བཙོ་བ་དང་། འདིའི་རྗེས་སུ་སྨན་ཞབས་པ་རྣམས་ཀྱིས་སོ་སོའི་ལུས་ལ་ཚ་བ་ག་ཚོད་འདུག་མེད་ག་ཚོད་ཡོད་མེད་འདི་བལྟ་སོང་། འདིའི་རྗེས་མ་ཟད་ལམ་སང་གི་ག་རེ་ཞིག་ལབ་ན་ང་ཚོ་ཕར་འགྲོ་བ་དང་ལམ་སང་སྔོན་འོ་རང་ཁྱིམ་ཚང་གཞུང་གི་གྲ་སྒྲིག་བྱེད་ཤག་ང་ཚོ་སློབ་ཕྲུག་འབྱོར་བ་དང་ཁྱིམ་ཚང་ག་བ་ག་བ་ཡིན་མེད་དང་འདི་གང་ལ་བཤད་དུས་ད་ལམ་སང་ལམ་སང་འགྲོ་བསྡད་དུས་བདེ་བོ་ཞེ་པོ་ཞིག་བྱུང་སོང་ཡ། དེ་ནས་བཀའ་འདྲི་བྱེད་དུས་ཁྱིམ་ཚང་ལ་འབྱོར་བ་དང་ཕ་མ་རྣམས་ཀྱིས་རང་ཉིད་ཀྱི་ཁ་ལ་རང་བུ་ཡིན་ན་བུ་ཉར་ལ་བཞག་སོགས་པ་དང་བུ་མོ་ཉར་ན་བུ་མོ་ཉར་ལ་བཞག་སོགས། ཁྱིམ་ཚང་ནང་ལ་འབྱོར་དུས་ཀྱི་ད་ཉལ་ས་བར་ལ་བར་གསེང་ད་མང་མཐའ་ལ་མི་ཊར་1་བཞག་ལ་དེ་ནས་བཞག་ཡོད་དུས་ད་འདུག་བསྡད་རེད་ཟེར། ད་ཉི་མ་གཉིས་ཀ་ཕར་ནང་ལ་བསྡད་དུས་ད་ང་ཚོ་ད་ཞལ་ལག་གི་ཐོག་ནས་ཡིན་ན་རེད། ཆུ་གི་ཐོག་ནས་ག་འདྲའི་ཐོག་ནས་ཅིག་ཡག་པོ་ཞུ་ཤེས་ད་ཡག་ཞལ་ལག་གི་ཐོག་ལ་ཞུ་བ་ཡིན་ན་ཡང་ང་ཚོ་ད་ཁ་ལག་ཟ་ཡ་ལ་སོགས་པ་དང་དེ་ངེད་ཀྱི་ནང་བཞིན་མ་ཡིན་པ་ད་འགྱིག་གི་ཐ་ལིང་ལ་སོགས་པ་དེ་ཚོ་རང་བེད་སྤྱོད་གཏོང་ཁ་ཅིག་ན་དེ་ཚོ་ཟ་ཚར་བ་དང་ལམ་སེང་མར་གཡུག་བྱས་བདེ་བོ་ཆགས་ད་གི་ལ། ཨ་ནི་གཞན་པ་ཕ་མ་དེ་ཚོ་ལ་སྤྲོད་པའི་དཀའ་ངལ་དང་ཨ་ནི་ནད་འབུ་རྒྱག་ཡས་ཀྱི་དེ་འདྲ་ཡོད་མ་རེད་གི་ལ། འོ་དེ་ཨ་ནི་ཉི་མ་བདུན་ཞིག་ག་དམིགས་བསལ་གྱི་ཟུར་བཀག་བྱེད་ཀྱི་འདུག་འོ་དེ་ཡག་པོ་ཞུ་ཞིག་མཐོང་ཟིག་ལེ་ཡིན་གི་ལ། ཨ་ལེ་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ལགས། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ལ་ངག་དབང་བྱང་ཆུབ་ཟེར་ཡོད། ཨ་ནི་འཛིན་རིམ་10་པ་ཁ་གཏད་ནས་ཡིན། ཁྱིམ་ཚང་21་ནས། ཨ་ནི་ད་ལྟ་འདི་ཡི་རྒན་ལགས་ཀྱིས་སྐད་ཆ་དྲིས་པ་ནང་བཞིན་གྱི་ཁྱད་པར་ག་རེ་མཐོང་ཟེར་ལབ་པ་ཡིན་ན། ད་ལྟ་ང་ཚོ་གི་ཨོན་ལན་ཀི་ལཱས་དེ་འགྲོ་དུས་ཙམ་པ་ལ་ནད་ཡམས་ཀྱི་རྐྱེན་གྱིས་འདི་ལ་ང་ཚོ་གི་ཨོན་ལན་ཀི་ལཱས་དེ་ལ་སྤུ་གུ་སོ་སོ་ཇི་མ་ཇི་ཞིག་རེད་ཤག་དང་པོ་དང་པོ་ཉིད་ལ་ཡ། ཨ་ནི་རྒན་ལགས་རྣམ་པ་ཚོ་ད་དཀའ་ལས་དངོས་གནས་ཁོ་རང་ཤེས་མ་ཤེས་ཁྱད་ཡོད་རེད། ཡིན་ནའི་ང་ཚོ་ཨོན་ལན་ཚོགས་དུས་ཙམ་པ་ལ་ཁ་ཤས་ལ་ད་ང་ཚོ་ནེཊ་ཝརཀ་པོ་རོབ་ལམ་ཡོད་ར། ནེཊ་ཝརཀ་དེ་ལ་ཁ་ཤས་དཀའ་ངལ་མང་པོ་འཕྲད་དང་། ཁ་ཤས་སློབ་ཚན་སོ་སོ་ང་ལ་ཚོར་བ་འདྲ་བྱུང་བ་ལབ་ན་སློབ་ཚན་ཅིག་ཁྲིད་དུས་ཙམ་པ་གང་ཤེས་ཉན་དུས་ཙམ་པ་ཨ་ནི་དཀྱིལ་མ་ནས་ཡང་ནེཊ་ཝརཀ་ཏིས་ཅིག་ལ་ལབ་དུས་ཙམ་པ་ཡང་སློབ་ཚན་ཏིས་མར་འགྲོ་ཚར་གྱི་འགྲོ་ཞིག་ཨ་ནི་དཀྱིལ་མ་ཏིས་ལྷག་ཡ་འགྲོ་ཞིག་ལྷག་གི་དང་ཨ་ནི་རེ་གོ་མ་ཚོད་ཞིག་ད་ལྟ་འགྲམ་ལ་ཡོད་དུས་ཙམ་པ་ལ་ག་རེ་འདུག་ལབ་ན་ཁྱད་པར་འདི་ཞེ་དྲག་རོ་འདི་ད་པོ་རོབ་ལམ་ཁ་བོ་ཞིག་འགྲིག་མ་ར། སོ་སོ་ལ་དཀའ་ངལ་ཡོད་པ་ཡིན་ན་དྲི་བ་བསྐུར་ན་བསྐུར་ཆོག་ཆོག་ཞིག་ཨ་ནི་སོ་སོ་ཞིག་འདི་རོགས་པ་དང་འདི་ཚོ་མང་པོ་ར། སོ་སོ་གོ་མ་སོ་རྒན་ལགས་ལ་ལབ་ཡ་འཚེར་གྱི་ཡོད་ན་སོ་སོ་རོགས་པ་ལ་དྲིས་ཤིག་སོ་སོ་དེ་ཡོད་ར། འོ་དེ་རོགས་པ་ལ་དྲིས། འདི་དྲིས་དུས་ཙམ་པ་ཨ་ནི་དེ་ཟ་ཟ་སྤུ་གུ་ཡོད་དེ་ཚོ་ལ་ཡག་བྱུང་འདུག་ཟེར། ཧེ་ལོ། ངའི་མིང་བསོད་ནམས་ཚེ་དབང་ཡིན། ཨ་ནི་ང་འཛིན་གྲྭ་10F་ནས་ཡིན། ངའི་ཞིག་ཨ་ནི་ང་ཡུལ་ག་ནས་ཡིན་ལབ་ན་ག་ལབ་རེད། དོང་ང་ཅི་ཨ་རུ་ན་ཅལ་པྲ་དེཤ་ནས་ཡིན། ཨ་ནི་ངའི་ཞིག་ནང་ཡིན་པ་ཡིན་ན་ཕ་ཡི་གྲོང་གསེབ་དཀྱིལ་མ་ལ་ཅིག་ལ་ཁེ་བོར་ངའི་ཞིག་ནང་འདི། ང་ཚོ་ཕ་ཡི་ཏོང་སའིཌ་ལ་ནེཊ་ཡག་པོ་སླེབས་མ་སོང་། ད་ལོ་མིན་སི་ན་ཡག་པོ་མི་འདུག་ནེཊ་དེ་ཚོ། འདི་ཡིན་དུས་སྐབས་ལ་ཨ་ནི་ང་ད་ལོ་རྒན་ལགས་དེ་ཚོ་ད་ཧུར་ཐག་པར་ཐག་བྱས་ཨ་ནི་ཨོན་ལན་ཀི་ལཱས་ལ་ཞུ་ཡག་པོ་བསླབས་སོང་། ཡིན་ནའང་ང་ཚོ་ཐོག་ནས་ཁ་ལ་བ་རེད་ད། མི་ཁ་ཤས་ནི་ད་སོ་སོ་ཁ་ལ་ཡག་པོ་དཔེ་ཆོན་ཅིས་ཨོན་ལན་ཀི་ལཱས་དེ་ཚོ། ཡིན་ནའང་ད་ང་ཚོ་འགྲོ་ཡིན་ན་ནེཊ་དེ་ཚོ་ཡག་པོ་མི་འདུག་བྱེད་དགོས་བསམ་ན་ཡང་ད་བྱེད་ཐུབ་མི་འདུག་ཡ། ཨ་ནི་དམིགས་བསལ་ད་ཊུ་ཤན་འདི་ཚོ་ས་ཆ་འགྲམ་འདི་བ་ལ་ཊུ་ཤན་རྒན་ལགས་འདི་ཚོ་བསླབ་མཁན་ཊུ་ཤན་ཁ་ཤས་འདུག་འོན་འདི་ལ་ཁ་ཤས་འགྲོ་ཡི་ཡ་ཊུ་ཤན། ཨ་ནི་དེ་ག་ལ་བ་རེད་ལོག་ཌའུན་གྱི་མ་ལ། ཨ་ནི་ང་ཚོ་དེ་སློབ་གྲྭ་ལ་འཛོམས་ཚར་བ་ཞུ་རོགས་པ་འདི་ཚོ་ལ་ཚུད་ལ་ཨ་ནི་ཁོང་ཚོས་དེ་མི་མང་ཆེ་བ་ཡ་ནེཊ་དཀའ་ངལ་འགྲོ་འཕྲད་འགྲོ་ཞུ་བྱེད་ཤག་ནེཊ་དཀའ་ངལ་འགྲོ་འཕྲད་ཤག་ཁ་ཤས་ནི་ད་ཨོན་འདི་ཨོན་ལན་ཀི་ལཱས་ཨོན་བྱས་པ་ཡིན་ན་ཡག་པོ་ཇོན་འགྲོ་བྱས་ཡོད་ས་མ་རེད་ནེཊ་ཡོད་ན་ཡིན། ཡིན་ན་ད་ངས་ད་གཙོ་བོ་བསམ་ཚུལ་ལ་ག་རེ་བཤད་ལབ་ན་གཙོ་བོ་འདི་སོ་སོ་རེད་ཤག་སེམས་པ་འདི། ང་ཡིན་པ་ཆ་བཞག་ན་ནེཊ་ཡག་པོ་མ་རེད་ཡིན་ན་ཡ་ཊུ་ཤན་འགྲོ་འགྲོ་ཨེ་འདི་ཕྱིར་ར་སློབ་ཚན་མང་ཆེ་བ་འདི་ཚོ་ད་ཀ་བར་ཨབ་འདི་ཚོ་བྱས་ཚར་ཤག་ཨ་ནི་ད་གཙོ་བོ་ཡ་སོ་སོ་རེད་ཤག་འོ་ད་ཐུགས་རྗེ་གནང་། གསར་འགྱུར་ཡོངས་རྫོགས་ཞུས་ཟིན་པས་རྣམ་པ་ལྷན་རྒྱས་སྐུ་གཟུགས་གསལ་ཐང་ངང་སླར་ཡང་མཇལ་བའི་བཀྲ་ཤིས་སྨོན་འདུན་ཞུ།